འདི་འདྲ་བ་ལ་དེ། ཡོད་མེད་ད། ཁྱེད་ཚོ་གླུ་མ་བླུགས་ལ་བླུགས་ཡས་མེད་ད་ཟེར་རྒྱ་ཡིན། ཨ་ལ་མོག་མོག་རེད་དོ། ཏིང་མོག་མོག་ཁ་སང་འདི་ཡག་པོ་བྱུང་སྟེ། ཨོ། ང་རིག་འགྲོ་ཡིན་ད་ལྟོས་སོང་། ཨ་ཙི་ད་ནུ་ཌལ་ད་ང་ལྟ་ཡི་ཡོད་ཀྱི་མ་ལའིཀ་ད་ཕ། ད་ང་། ཁྱོད་ཅིག་ལྟ་ཡ་འཇོ་ར། ཧང་སང་ཡག་པོ་ལྟ་ཐུབ་རེད། འདུག་ཚང་མ་ལྟ་ཡ་ཡོད་རེད་ད་གོ། ཁོ་ཚོ་འདི་ཚོ་ཁྱོན་ནས་སྦྱངས་ཡོད་ས་མ་རེད། རྗེས་མ་སེ་ཊི་ལའིཊ་ཨི་མེཇ་ལྟ་སྟངས་དེ་ཤེས་འགྲོ་ར། ཁོ་ཇོ་གྷ་ར་ཕི་སྦྱང་མཁན་འདུག་ས། སྤྲིན་ནག་སྤྲིན་ནག་དང་པོ་སྤྲིན་ནག་ནས། ཝོ། ཟིང་ལངས་དེ། ལོ་གང་རྒྱག་དེ་ཚེ་དེ། ཨ་ཚེ། ཨ་ལེ་སིབ་སིབ། སིབ་སིབ་བྱས། སྤྲིན་མོ་བྱས། ཕ་ལ་གད་མོ་བྱས་སོང་། ཨ་ལེ་ཕིང་མ་ཤོང་། དཱལ། དཱལ། ཧང་སང་ཧང་སང་། དེ། བཱ་སི་མ་ཏི་རའིས། དེ་ནི། Veg soup. ཨ་མ་ཀེ། Veg clear soup. དངོས་གནས་དྲང་གནས་རྒྱལ་སྲས་ལེའུ་18་རེད་ཤག་ཞལ་ལག་མཆོད་པ་ཕེབས་ཤོག་ཚང་མ་ལོ། ཨོ་ལགས་སོ། ཐུགས་སྤྲོ་བོ་སེམས་ད་འདིར་ད་ལོ་གསར་སྐྱིད་པོ་བཏང་སོང་། ཚང་མ་ཝེཇ་དཱལ་དཱལ་རང་ཁ་ཐུག་བླུགས་ཡོད། འདི་བའོ་ན་བླུགས་པས། ད་ཤ་རྒྱ་བླུགས་ཤིག་ག་འདི་ན་སུབ་སྤྲད་པ་སོང་། ཨོ་རེད། ཤ་མེད་ཡ་ཞལ་ལག་ཤོག་ཤོག་ད། བསོད་ནམས་པཱ་ལགས་ལེན། ཨོ་རེད། ཨོ་ཧོ་དེ་རིང་ཁོང་ཚོ་ཤ་མེད་ཞལ་ལག་རེད་ད། སྔ་དྲོ་ཕྱི་དགོང་དྲོ་ཆུང་ཟེར་བྱ། ཆུང་ཆུང་རེད་ཁྱེད་མ་རེད། རྒན་ལགས་འདི་ཕར་བཞག་ལོ་སེ་བཞག་འདི་སྐྱོ་ད་ར་ཕུལ་བྱ། མཉམ་འཛོམས་ཉིན་གཅིག་པར། རེད། རེད། ཨོ་ཧོ། ད་སུབ་འདི་ལོས་ར། སུབ་ཡེ་ཤི་ལ་དེ་ལེ། འདི་ཆེན་པོ་ཞུ་འདུག་ཆེན་པོ་མ་རེད། ང་ཡི་རུ་དུ་ན་དེ། སུབ་ན་ན་སུབ་རང་དགོས། ཨོ་ད་འགྲིག་ག་ཡིན་ད་ཡིན། ད་ཕ་སུ་ཆུང་ནས། ཁྱེད་རང་ཞིག་ཚོ་ཡ་བསམ་བློ་བཏང་ནས་ཤེས་ནི་མ་ཞིག་གེ་ལ། ཤོག་ཚང་མ་ཤོག་ཡེ་སུ་ན་ལ་ཀིའུཊ་ཀིའུཊ། ཀིའུཊ། མོ་གི་ཆེད་དུ་ཡོད་རྒྱུ་ད། ཨ་མ་ན་ལ། Please me like YouTube ལ་ subscribe. བ་ལ་ཐུ་མ་ཐུ་མ་དེ་ཤག་ཐུ་མ། ཨོ་ཐུ་མ་དེ་གོ། གཅིག་གཉིས་ཤོག་ཨ་མའི་ཐུ་མ་དེ་སྤྲད། འོ་ཐུ་མ་དེ་ཨ་མ་དེ་སྤྲད། སྐྱག་སོང་ཆེ། སྐྱག་སོང་ཆེ། ཐུ་མ་ཚང་མ་འགྲོ་མི་འདུག་རེད་འོ་ཉི་མ་ད། ཨ་མ་ཡ་འདི་ན། ཨ་གི་སྐད་ལ་དེ། ཨོ་ལགས་སོ། དེ་འདི་ན། ཨ་དེ། ཆུ་ཤོད་ཀྱི་ཆུ། ལ་འོ་ལ་ནི། དེ་ནས་རེ་སོང་། ང་འདི་བས་ཀྱི་ངས་ཅིག་འདུག་སོང་། ངས་ཅིག་ཁྱོད་བཀའ་སོང་། ང་བླུགས་ཚར་ཏེ་ང་འདི་རེད། འགྲིག་མེད་ལ། འགྲིག་མེད། ཁྱེད་ལ། པ་བྱས་ང་ཚོ་ཐོག་སོང་། ང་འདི་སྒང་བདེ་མོ་མི་འདུག་ང་འདི། ཁྱེད་བསོད་ནམས་ཀྱིས་ཁྱེད་བསོད་ནམས་ཀྱིས། ང་ལས་མོ། ཞིང་ནང་དུ་སྤར་ཞིང་དུ་སྟམ། ཀེ་ལ་ཡིན་ག་ཅི་ཟ་ར་ནི། ཡ་ད་ངས་ལེན་གོ་ར། ད་ཤོད་ཤོད། ད་ཆེ་ར་ཆེ་ར་ཆེ་དང་ཆེ་དང་། ཆུ་ལ་ཕེབས་ཤོག་ཆུ་སྐྱིད་ལ་ཨབ་ཊུ་ཌེཊ་ཤོག་ཨབ་ཌེཊ་བྱེད་མ་རེད་ཕེབས་ཤོག་ཡ། ད་ནོར་འདྲེན་མཉམ་དུ་ཡིན་ན་འོ་དེ་ཤིང་གིར་ད་ཅང་ཚིག་འདྲ་མི་འདྲ་དེ་རེད། ངས་དེ་ལ་ལྟ་གི་ལ། ཁྱེད་རང་ཨེ་འདྲ་རྒྱ་ཡག་པོ་མཐོང་མ་རེད། དེ་འདྲ་ཐག་ཉེ་བོ་རྒྱབ་ན། ལམ་པས། ཞལ་ལག་ཉེ་བོ་གནང་གོ། ལགས་སོ་ལགས་སོ། ད་བི་ཌིའོ་ཡག་པོ་ག་ཚོད་རྒྱག་ཡོད་རྗེས་ལ་འོ་ད་ཀེམ་ར་མེན་བྱེད་བྱེད་འདོད་མི་འདུག་དེ་ལ་ཁྱོད་པ་ཡག་པོ་འདུག་ལགས་སོ། ལགས་སོ། ཡ། རྣམ་པ་གཉིས་མགྱོགས་མགྱོགས་ཤོག་མགྱོགས་ཤོག་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཨ་ལི་སིབ་སིབ། ཐེངས་འདི་འགྲིག་ཨ་ལི་སིབ་སིབ། ཟ་ཡ་ཨ་ལི་སིབ་ཟ་ཡ། ང་སྐད་ཆ་ཚང་མ་ལྟོས། རེད་རེད་ཅོ་ཅོ་རེད། ང་སྐད་ཆ་ཡིན། ལང་ཀ་སིམ་པ། ཆི། ཐེངས་ཀྱི་སེམས་པ། ཡང་ལོ་ལོ་ཆེ་ཆེ་རེད། རྒན་ཤོས་གོང་རིམ་ཟེར། ལོ་ཆེ་ཡོང་གི་བར་ལ་ལབ་ཅིག་ཁ་རྒན་ཡོལ་གྱི་བར་ལ་ལབ་ཅིག་ཁྱེད་ཀྱིས་བདུན་སང་སྟེ། ཆུ་མཉམ་དེ། ཡ་མ་འགྲོ་བར། ཆུ་མཉམ་དེ། ཏི་ཅིན་དང་། མཆོད་རོགས་གནང་། མཆོད་རོགས་གནང་། སོ་སོ་ཀ་ལ་ལེན་དགོས་ཐོ་ལེན་ལོམ་ལེན་རོགས་གནང་། ནང་མི་ཡིན་བསམ་འགྲིག་གི་རེད། ག་བ་ཡིན་ན་ང་བཅུག་བཞག་ད། ད་ལྟ་རང་ང་ར་ཤི་ཡ་ངོ་ཤེས་པ་མཉམ་དུ་སྐད་བཤད་ད། ར་ཤི་ཡ་ལ་33་degrees འདིར་ཞིག་མའི་ནས། གྲང་མོ། ད་ལྟ་འདིར་ས། སེ་ལོ་ཀྱེ་ཏི་ཀེ་ལར། ད་ལྟ་45་བར་འདུག་ས། རྒྱ་མ་མེད་ཡ་མ་སྐྱོ་འདི་འདི་ད། ཤི་ལ། སུ་ཚ་རེད། ཨ་མ་དེ། ཞི་ལ་ཡོ་ནང་གི་མ་རྩ། མ་རྩ། ཁོ་གཉིས་དེ་གི་ར། ཁོ་གཉིས་དེ་གི་ར། ཁྱེད་དེ་ཤོད་དེ་ཤོད་ཡ། ཆ་ཤས་ཉེ་བོ་གནང་གོ། ད་ངས་འཇུག་འདི་གི་འདུག་ཅིག་ཡ་ད་ངས་རྒྱག་ཁྱེད་ཤི། ད་གཡང་འཛོམས་ཁ་ལག་ཨ་མ་ཞུ་མ་ཞུ། ད་ཁ་ལག་ཁྱེད། གཡང་འཛོམས་རྒྱག་ས་གཡང་འཛོམས། ཨ་ཙི་གེ། སོན་ཏི་ཏི་ངས་རྒྱག་ཁྱེད་ཀྱི་བཀའ་ད་རང་མོ་ཡིན། པོ་སི་བྱས་ཡོད་རེད། པོ་སི་བྱས་ཡོད། པོ་སི་བྱས་ཡོད་རེད། ད་རྒྱབ་འདི་གས་ཡོད་པོ་སི་བྱས་ཡོད་རེད། ཨེ་ཌིཊ་བྱས་ཡོད་རེད། ཨེ་ཌིཊ་ངས་བྱས་ཡོད་རེད། གོ་མེད་སྐྱོ་མེད་སྐྱོ་ཚང་མ་འདུག་ད་དེ་ཚང་མ་ལས་བྱེད་པ་ར། ད་ལོ་འདི་རེད། སི་ཀིན་ལ་ལྟ་ཁྱེད་ལ་སི་ཀིན་ལ་ལྟ་རྒྱབ་མ། ཡིན་པ་ར། ཤེས་ཁ་ཤས་སི་ཀིན་མ་ད་མི་ལ་ལྟ་འདི་ར་སི་ཀིན་ནང་ལ་མི་ཆ་ག་མ་ད་མ་ཐེངས་འདི་རྒྱབ་ཤིག་མི་འདའ། ཨེ་ཌིཊ་བྱས་བྱས་མེད་ཐེབས་མེད། ཅེས་ག་ཡོད་མ་ཐེབས་ན་ག་རེ་ཨེ་ཌིཊ་བྱས་ཐེབས་རྒྱུ་དེ་ལ་ཨེ་ཌིཊ་བྱས་ཡིན། འདི་བེ་རེ་གི་ལ། དེ་ཕ་གི་བའུལ་གྱི་ནང་ལ་སུབ་ལེན་རེད། དྲིན་ཅན་བླ་མ་རྣམས་ལ་མཆོད་པ་འབུལ། སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན་པོ་ཆེ། སྟོན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་གནོད་པ་བསྟིམ། རྒྱགས་པའི་ཕྱིར་དང་རྙེད་པའི་ཕྱིར་མ་ལགས། ཚ་བྱེད་ལགས་ན་ལུས་གནས་འབའ་ཞིག་ཕྱིར། ལུས་ཀྱི་སྲིན་པོ་ད་ལྟ་འབྱུང་གནས་ཀྱི། མདུན་ནས་མ་འོངས་པ་ན་མཆོད། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་སྒྲུབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ། འོ་ད་ཞལ་ལག་སྤྲོ་བོ་གནང་གོ། སེར་པོ་རི་གོང་དུ་ཆེ་ལ་ལེ། སྨོན་ལམ་རེ་སོང་སྨོན་ལམ་རེ་འདེབས། ཡ་ད་ཡང་། ཡང་དེ་ཚང་མ་གཅིག་བཏང་། གཏོང་གཏོང་གཏོང་། ཨོ་ད་ནས་གོ། གཏོང་གཏོང་གཏོང་ཡང་གཞན་པ་གཅིག་ཟེར་ནས་ཨང་ཀྱང་། ཡང་དེ་ཚང་མ་བཏང་ན། ཡ་ཡ། ཕུ་དང་ཡི་གེ་ཅེ་ཅེ་ལོང་ཟེར་བོ་ན། ཅེ་ལོ་ཟེར་བོ་ཅེ་ཅེ་མེ་མ་མ་བོ། ཆེ་ལེ་ཅུ་ད་ལོ་ཆེ་ཐོང་བི་ཤིན་པ་ལོ། ཆེ་ལ་ངར་ཡང་ཆེ་ཐོང་པེ་ད་ཡང་ཨང་ཐོང་། ཆེ་ལ་པེན་དུ་ཆེ་ཐོང་བི་མོ་ལང་པེ། ལེའུ་གཅིག་ཚར་སོང་།